རྔ་བ་ཁུལ་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཆེད་ལམ་པར། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ཆེད་སྒྲིག་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་ནི་ཕྱི་ལོའི་ལོ་སར་གྱི་མཇུག་མཐའི་ཉིན་མོ་རེད། སང་ཉིན་ནས་བཟུང་ལོ་གསར་བ་ཞིག་གི་སློབ་སྦྱོང་དང་ལས་དོན་སྒྲུབ་འགོ་བརྩམ་དགོས་པ་ཡིན་པས། ཚང་མར་གནམ་ལོ་གསར་བའི་ནང་དུ་ཅི་བསམ་དོན་ཀུན་འགྲུབ་པ་དང་། སྤོབས་པ་དང་ཡིད་ཆེས་གསར་བ་ཞིག་གི་ལམ་ནས་ལོ་གསར་བའི་བྱ་གཞག་ཐམས་ཅད་དོན་དུ་གཉེར་བའི་བཀྲ་ཤིས་སྨོན་འདུན་ཞུ། རེད། གཟིགས་མོ་ལྷན་རྒྱས། གཟའ་འཁོར་སྔོན་མའི་ཆེད་སྒྲིག་ལེ་ཚན་གྱི་ནང་དུ་ང་ཚོས་རྔ་བ་ཁུལ་གྱི་ཁྱུང་མཆུ་རྩྭ་ཐང་ནས་ལྷང་ལྷང་དུ་གྲགས་ཡོང་བའི་སྙན་འཇེབས་པི་ཝང་གི་འགྱུར་ཁུག་དང་། དེ་ལས་འཕྲོས་པའི་གཏམ་རྒྱུད་སྣ་ཚོགས་ལ་མཉམ་རོལ་བྱས་པ་ཡིན། དེ་ཡིན་ན་དེ་རིང་གི་ཆེད་སྒྲིག་ལེ་ཚན་ནང་དུ་ང་ཚོས་རྔ་བ་ཁུལ་འབར་ཁམས་དང་ཁྲོ་ཆུ་རྫོང་ལ་བསྐྱོད་ནས། ལོ་རྒྱུས་ཀྱི་གས་སྲུབས་ཁྲོད་ན་བག་ལ་ཞ་བའི་ཤར་རྒྱལ་མོའི་གསང་བ་འཚོལ་ཞིབ་དང་། མེས་པོའི་གཟི་བྱིན་ལྷད་མེད་འཕྲོ་བའི་བོད་པའི་གནའ་གྲོང་གི་བརྗིད་ཉམས་ལ་རྒྱུས་ལོན་དང་། དེ་ག་ཡིན་ན་ངོ་མཚར་དཔལ་གྱིས་གཏམས་པའི་བོད་པའི་རིག་གནས་ཀྱི་མཚར་སྡུག་ཉམས་སུ་མྱོང་བ་བཅས་བྱས་ཏེ། ཆེ་ལ་ཐུན་མོང་མ་ཡིན་པའི་འཛུགས་སྐྲུན་བཟོ་བཀོད་དང་། དམངས་ཁྲོད་ཀྱི་གླུ་གར་གྱི་མིག་གི་ལོངས་སྤྱོད་ཕུན་སུམ་ཚོགས་པོ་ཞིག་འབུལ་རྒྱུ་ཡིན། ཉེ་བའི་ལོ་ཤས་རིང་ལ། སི་ཁྲོན་ནུབ་བྱང་མཐོ་སྒང་གི་ཡུལ་སྐོར་ལས་རིགས་ལ་འཕེལ་རྒྱས་ཆེན་པོ་བྱུང་བ་དང་བསྟུན། ཤར་རྒྱལ་མོ་རོང་གི་ལོ་རྒྱུས་དང་འབྲེལ་བའི་ངོ་མཚར་གྱི་གཏམ་རྒྱུད་དག་ལའང་མཁས་པ་གང་མང་མང་ཞིག་གིས་ཐུགས་འཇོག་ཚད་མེད་གནང་ཡོད། ཡིན་ནའང་། ཤར་རྒྱལ་མོ་རོང་གི་ལོ་རྒྱུས་དེ་མི་མང་བོ་ཞིག་ལ་མཚོན་ན་དེ་འདྲའི་ཤེས་རྟོགས་དང་གསལ་ཆ་ཡོད་པ་ཞིག་མ་རེད། ཐང་སན་བླ་མའི་ནུབ་ཕྱོགས་གཏམ་རྒྱུད་ཅེས་པའི་དཔེ་དེབ་ནང་དུ། སྐབས་དེའི་ཤར་རྒྱལ་མོ་རོང་གི་གནས་ཚུལ་ངོ་སྤྲོད་བྱེད་དུས། བུད་མེད་ཀྱི་རྒྱལ་པོ་མཛད་པའི་བུད་མེད་རྒྱལ་ཁབ་ཅེས་བཀོད་ཡོད་ལ། ལོ་རྒྱུས་ཡིག་ཚང་སྟེ། དཔེར་ན། རྒྱལ་རབས་བྱང་མའི་ལོ་རྒྱུས་དང་སུའེ་རྒྱལ་རབས་ཀྱི་ཡིག་ཚང་། ཐང་ཡིག་གསར་རྙིང་བཅས་སུའང་ཤར་རྒྱལ་མོ་རོང་གི་གནས་ཚུལ་སྐོར་མང་བོ་ཞིག་བཀོད་ཡོད་པས། སི་ཐང་རྒྱལ་རབས་སྐབས་སུ་རྒྱལ་མོ་རྔུལ་ཆུའི་སྟོད་རྒྱུད་དང་མངའ་ཁོངས་ལ་སྤྱི་ལེ་གྲུ་བཞི་མ་ཁྲི་10ཡོད་པའི་རྒྱལ་རོང་རྒྱལ་ཁག་ཅིག་ཡོད་ལ། ཐང་རྒྱལ་རབས་འཇིག་པའི་རྗེས་སུ། འདིའི་སྐོར་གྱི་གནས་ཚུལ་དང་ཐ་ན་མིང་ཙམ་ཡང་ལོ་རྒྱུས་ཀྱི་ཡིག་ཚང་དུ་བྱུང་མ་མྱོང་ཟེར། ཤར་རྒྱལ་མོ་རོང་གི་རྒྱལ་ཁག་དེ་ཇི་ལྟར་བཙུགས་ཤིང་ཉམས་རྒུད་དུ་སོང་བ་དང་། ས་ཕྱོགས་འདི་ལ་གནས་སྤོ་ནས་ཡོང་བའི་བྱ་ཚུལ་སྐོར་ལ་ཇི་ལྟར་ར་སྤྲོད་བྱས་པ། རྒྱལ་རོང་བོད་རིགས་དང་ཤར་རྒྱལ་མོ་རོང་གཉིས་ཀྱི་བར་ལ་འབྲེལ་བ་ཅི་འདྲ་ཞིག་ཡོད་པ་བཅས་ཀྱི་ངོ་མཚར་བའི་གཏམ་རྒྱུད་འདི་དག་ནི་སྐྱེ་བོ་གང་མང་ཞིག་གནས་འདིར་འགྲོ་བའི་སྒུལ་ཤུགས་ལྟ་བུར་གྱུར་ཡོད། ཁྲི་འདུ་བདེ་ཐང་ནས་རླངས་འཁོར་ལ་བསྡད་ནས་རི་ཁུལ་དུ་རྒྱུ་བ་དང་། རྒྱལ་མོ་རྔུལ་ཆུའི་ཆུ་ངོགས་བརྒྱུད་ནས་ཆུ་ཚོད་5ཙམ་ལ་སོང་རྗེས། ད་གཟོད་རྒྱལ་རོང་བོད་རིགས་འདུས་སྡོད་བྱས་ཡོད་པའི་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ལྟེ་བ་སྟེ། འབར་ཁམས་རྫོང་ཐོག་ཏུ་ཐོན་ཐུབ། སྐབས་དེར་འབར་ཁམས་ནི་རྒྱལ་རོང་རྒྱལ་ཁག་18ལས་ཅོག་ཙེ་དང་། རྫི་འགག་བསྟན་པ། སོ་མང་བཅས་དཔོན་ཁག་བཞི་ཡི་མངའ་ཁོངས་སུ་འདུས་ཡོད་པ་དང་། འབར་ཁམས་ཞེས་པ་ནི་མེ་དཔུང་རབ་ཏུ་འབར་བའི་ཞིང་ཁམས་ཏེ། དར་ཞིང་རྒྱས་པའི་ཡུལ་གྲུ་ཞེས་པའི་དོན་ཡིན། རྒྱལ་རོང་གི་མིང་བྱུང་ཚུལ་སྐོར་ལ་མཁས་དབང་དམུ་དགེ་བསམ་གཏན་མཆོག་གིས། བོད་ཀྱི་ས་གནས་གཞན་ལས་ཚ་བ་ཅུང་ཆེ་བའི་ས་གཤིས་ཡིན་པས། རྒྱལ་མོ་ཚ་བ་རོང་ཞེས་འབོད་ཅིང་། ཚིག་བསྡུས་ནས་རྒྱལ་རོང་ཞེས་བརྗོད་པར་བྱེད་ཅེས་གསུངས་ཡོད། བཞེད་ཚུལ་འདི་ལས་ལོ་རྒྱུས་ལ་མགོ་བོ་རྨོངས་པའི་མི་རྣམས་ལ། ཤར་རྒྱལ་མོ་རོང་གི་ངོ་མཚར་ལོ་རྒྱུས་ལ་ཤེས་རྟོགས་དང་རྒྱུས་ལོན་བྱེད་པར་ཁ་ཕྱོགས་གསལ་བོ་ཞིག་བསྟན་ཡོད་ལ། ང་ཚོས་ཀྱང་འབར་ཁམས་ཀྱི་སོ་མང་གཙང་བོ་བརྒྱུད། རྒྱལ་མོ་རྔུལ་ཆུ་འབབ་ས་ནས་འཚོལ་ཞིབ་བྱེད་པའི་འགོ་བརྩམས་པ་ཡིན། སྡེ་བའི་ནང་དུ་ཟུར་བརྒྱད་ཅན་གྱི་རྡོ་མཁར་གཉིས་ཡོད་ཅིང་། ཟུར་གསུམ་ཅན་དང་ལྔ་ཅན། དྲུག་ཅན། བརྒྱད་ཅན། 12་ཅན་གྱི་ནི་རྡོ་མཁར་དེ་དག་ལས་རིགས་གཅིག་ཡིན་ལ། སྒྲིག་གཞི་ཧྲིལ་བོའི་འོག་ནས་གོང་བར་དོག་པོར་གྱུར་ཡོད། སྐབས་དེར་བཟོ་སྐྲུན་གྱི་ཤིང་སྒམ་དང་ཤིང་སྐུད་སོགས་ཅི་ཡང་མེད་པའི་ཆ་རྐྱེན་འོག་ནས་བསྐྲུན་པ་དང་། ལག་རྩལ་ལ་ཞིབ་ཆ་ལྡན་ཞིང་ལོ་ངོ་སྟོང་ཕྲག་དུ་མའི་རིང་ལ་སྔར་བཞིན་སྲ་མཁྲེགས་ལྡན། དེ་དང་མཐའ་འཁོབ་ཀྱི་རྡོ་བརྩིགས་ལས་གྲུབ་པའི་རྒྱལ་རོང་བའི་སྡོད་ཁང་དང་། མདུན་ཕྱོགས་ཀྱི་རི་སྒང་ན་ཆགས་པའི་དཔོན་གྲོང་མཁར་རྫོང་བཅས་ཕན་ཚུན་ཁ་གཏད་དུ་ཡོད་ཅིང་། མི་རྣམས་ལ་བློ་ཡིས་དཔག་དཀའ་བའི་ངོ་མཚར་དེ་ངོམ་བཞིན་ཡོད། འདི་འདྲའི་ངོ་མཚར་ཆེ་བའི་གནའ་བོའི་བཟོ་སྐྲུན་དག་ལ་མཇལ་བ་ནི། དོན་དངོས་སུ་ས་གནས་མི་རིགས་ཀྱི་ལོ་རྒྱུས་ལ་མཇལ་བ་མ་ཟད། གཏམ་རྒྱུད་དང་དངོས་མཉམ་དུ་འདྲེས་པའི་འཇིག་རྟེན་ཅིག་ཏུ་སླེབས་པ་ཡིན། ལོ་ངོ་སྟོང་ཕྲག་དུ་མའི་ལོ་ཟླ་ཡི་ནང་དུ། འཚོ་བའི་དར་རྒུད་དང་ཕྱི་ནང་གི་འཁྲུག་རྩོད་ཀྱིས་ནི་འདས་ཟིན་པའི་ལོ་རྒྱུས་སུ་གྱུར་ཡོད་ལ། མཁར་རྫོང་ཡང་ལྡོག་ཐབས་མེད་པར་ཞིག་རལ་དུ་གྱུར་ཅིང་། རི་འདབས་ན་དྭངས་གཙང་གི་ཆུ་བོ་སྔར་བཞིན་འབབ་ཀྱིན་ཡོད། རྔམ་བརྗིད་ལྡན་པའི་རྡོ་མཁར་དེ་དག་ཀྱང་ལོ་རྒྱུས་ཀྱི་བདེན་དཔང་ཞིག་ནས་རིམ་བཞིན་འཇིག་ལྗོངས་ཤིག་ཏུ་གྱུར་ཡོད་ལ། གྲོང་སྡེའི་བར་དང་རླངས་འཁོར་གྱི་ཕྱི་རོལ་བཅས་ན། ཡུལ་སྐོར་བ་གྲངས་མེད་ཅིག་གི་མིག་དབང་ཅིག་ཅར་དུ་འཕྲོག་བཞིན་ཡོད། ཤར་རྒྱལ་མོ་ཚ་བ་རོང་གི་གནའ་གྲོང་ལ་འཚོལ་ཞིབ་དང་རྒྱུས་ལོན་བྱེད་དགོས་ན། ངེས་པར་དུ་རྔ་བ་ཁུལ་ཁྲོ་ཆུ་རྫོང་གི་སྙན་གྲགས་ཕྱོགས་བཅུར་ཁྱབ་པའི་གསེར་ཁོག་སྡེ་བར་སོང་ནས་ལྟ་ཞིབ་བྱེད་དགོས་འདུག་གསེར་ཁོག་སྡེ་བ་ཞེས་པའི་མིང་འདི་ཐོགས་དོན་ཡིན་ན། སྔོན་ཆད་གསེར་གྱི་གཏེར་ཁ་མང་བོ་སྔོག་འདོན་བྱས་པའི་རྐྱེན་གྱིས་རེད་ལ། དེ་ན་གསེར་ཁོག་སྡེ་བ་ཡིན་ན་བོད་རིགས་དང་ཆའང་རིགས་ཀྱི་མི་རིགས་རིག་གནས་ཟུང་འབྲེལ་བྱུང་བའི་གནས་མཆོག་ཅིག་ཡིན་ལ། སྡེ་བ་དེ་ནི་རི་ལ་བརྟེན་ནས་ཆགས་ཤིང་། ལོ་རྒྱུས་ཀྱི་ཉམས་ཐོན་ཞིང་ངོ་མཚར་གྱིས་ཀུན་ནས་ཕྱུག་པའི་བོད་སྡེ་ཞིག་ཡིན་པ་མ་ཟད། སྡེ་བ་ཡོངས་ཀྱི་དུད་ཚང་སོ་སོའི་ཁང་བའི་བཟོ་བཀོད་ཚགས་དམ་ལ་གཅིག་ལ་གཅིག་འབྲེལ་གྱི་རྣམ་པས་རིམ་བསྟར་དུ་ཆགས་ཡོད་འདུག་གཤམ་ནས་ང་ཚོ་ཁྲོ་ཆུ་རྫོང་གི་གསེར་ཁོག་སྡེ་བའི་ནང་དུ་སོང་ནས་རྒྱུས་ལོན་ཟིག་བྱེད་ལ། གསེར་ཁོག་བོད་མིའི་ཁྱིམ་གྱི་མེས་པོ་རྣམས་ཀྱིས་འདས་ཟིན་པའི་ལོ་ཟླའི་ནང་ཕོ་བྲང་ལྟ་བུའི་ཁང་ཚོང་འདི་བསྐྲུན་པ་རེད། གནའ་ཉམས་ཀྱིས་ཕྱུག་ལ་སྐྱོ་ཉམས་ཤིག་ཀྱང་ངང་གིས་སྟེར། བསྟར་དུ་བསྒྲིགས་པའི་ཐོག་ཁང་རི་ལ་བརྟེན་ཞིང་། སྲང་ལམ་གྱི་རྣང་མ་འཕྲེད་གཞུང་དུ་ཁྱབ་འདུག་གནས་དེའི་ལན་རེར་སྔོན་ལ་ལན་རེར་ཡིབ་པའི་ཆུ་རྐ་རུ་དྭངས་གཙང་གི་ཆུ་ཕྲན་ལྷུང་ལྷུང་དུ་རྒྱུ། ཡུལ་དེའི་ཉེ་ས་རུ་ཞིབ་ཀྱིས་བལྟས་ན། ཁྱིམ་ཚང་རེ་རེའི་ཐོག་ཁང་གི་གྱང་ངོས་སུ་ལྐོག་གྱུར་གྱི་རི་མོ་ཞིག་བཀོད་འདུག་ལ། དེས་མི་རྣམས་ཀྱི་བདེ་སྐྱིད་ཀྱི་འཚོ་བ་ལ་རེ་སྨོན་བྱེད་བཞིན་ཡོད་པ་མཚོན་ཐུབ། འདི་རུ་ལོ་རྒྱུས་ཀྱི་སྣང་བརྙན་ཡོད་ཚད་དངོས་དུ་འཚོ་བར་གྱུར་ཅིང་། ལྷ་སྒྲུང་དང་གནའ་གཏམ་ལས་བརྗོད་ཀྱིས་མི་ལང་བའི་ཡུལ་སྲོལ་གོམས་གཤིས་ཆགས་པ་དང་། མཛེས་དཔྱོད་དང་འཚོ་བའི་མཛེས་སྡུག་གིས་མི་རྣམས་ཀྱི་ཡིད་དབང་ཅིག་ཅར་དུ་འཕྲོག་པས། བསྟོད་པའི་ཚིག་འབྲུ་ངག་ནས་མི་ཤོར་དབང་མེད་ཡིན་ལ། གསེར་ཁོག་བོད་མིའི་སྔོན་ཐོན་གྱི་ཞིང་ཁམས་ནས་བསྟོད་པའི་སྙན་ཚིག་དབྱངས་སུ་གྱུར། རྟ་ཁོག་བོད་མིའི་ཁྱིམ་ནི་སྤྲིན་གྱི་མེ་ཏོག་སྟེང་གི་བོད་མིའི་ཁྱིམ་གཞི་ཞིག་ཡིན་ཞེས་བཤད་སྲོལ་ཡོད་ལ། ཀྲོའུ་རྒྱལ་རབས་བྱང་མས་མེན་ཧྲན་ས་ཆ་དབང་སྒྱུར་བྱེད་པའི་དུས་སྐབས་སུ། རྟ་ཁོག་གསུམ་པ་ནས་ཀེ་ཞན་དུ་སྐྱོད་པའི་རྒྱུ་ལམ་ཡོད་ཅིང་། དེ་ལ་ལོ་ངོ་1400་ལྷག་གི་ལོ་རྒྱུས་ཡོད། ད་ལྟ་གྲོང་སྡེ་ལྔ་དང་སྡེ་མི་470་ཡོད། ཁོ་ཚོས་ཞིང་ཕྱུགས་གཉིས་ཀའི་ལས་ཀ་གཉེར་བཞིན་ཡོད། མཛེས་སྡུག་ལྡན་པའི་རྟ་ཁོག་བོད་མིའི་ཁྱིམ་ནི་གངས་ལུང་གི་འདབས་སུ་ཆགས་ཡོད་ལ། མདུན་ཕྱོགས་ཀྱི་དྭངས་གཙང་ཆུ་ཕྲན་ནི་ཆིན་ཧྲན་རི་བོར་བརྟེན་ཡོད། ཁང་བ་ལས་དུ་བ་ལང་ལོང་དུ་འཕྱུར་ཞིང་། རི་རྩེའི་རླུང་རྟ་རླུང་གིས་ཅི་དགར་བསྐྱོད། ནམ་མཁའི་སྐར་ཚོགས་བཞིན། ཁྱུ་དང་ཁྱུ་བྱས་པའི་ནོར་ལུག་དང་བཅས་པའི་མཛེས་པའི་ཡུལ་གྲུ་དེ་ནི་དབེན་གནས་ཀྱི་སྐྱེད་ཚལ་ཞིག་དང་གཉིས་སུ་མ་མཆིས། རྩྭ་ཆུ་འཛོམས་ཤིང་ནོར་ལུག་སོས་དལ་ངང་རྒྱུ་བའི་ཐང་ལུང་དང་། དྭངས་གཙང་གི་མཁའ་དབྱིངས། རྔམ་བརྗིད་ཀྱི་གངས་རི་བཅས་གླུ་སྐད་ཁྲོད་གསལ་བོ་དོད་ཅིང་། ཁྲོ་ཆུའི་དམངས་ཁྲོད་ཞབས་བྲོ་འགའ་ཞིག་ནི་བག་ཕེབས་ཀྱི་ངར་ཤུགས་དང་། རྒྱུ་ཆའི་ལྷོད་ཡངས། གདོད་མའི་འབུག་ཤུགས་ལྡན་པ་ཡིན་ལ། འགའ་ཞིག་ནི་གངས་རིའི་བརྗིད་ཉམས་དང་། རི་ལུང་རྩྭ་ཐང་གི་མུ་མཐའ་བྲལ་ཞིང་། གར་གྱི་སྟངས་སྟབས་ཀྱི་ཤུགས་དང་ཚེ་སྲོག་གི་འཕུར་ལྡིང་མཚོན་བཞིན་ཡོད། ཁ་ཧྲི་ཏ་བར་ཞེས་པ་ནི། ཁྲོ་ཆུའི་ཞབས་བྲོ་རིགས་མང་བོའི་ཁྲོད་ཀྱི་འཐུས་ཚབ་རང་བཞིན་ལྡན་པའི་རིགས་ཤིག་ཡིན་ལ། འཛམ་གླིང་ཐོག་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མངོན་པར་ལྡན་པའི་འཁྲབ་སྟོན་ཞིག་ཀྱང་རེད། ཁ་ཧྲི་ཏ་བར་ལ་རིགས་གཉིས་ཡོད་པ་ལས། གཅིག་ནི་གནའ་བོའི་དཔའ་རྒོད་དམག་ཏུ་ཕྱིན་ཁར་མཆོད་འབུལ་རྟེན་འབྲེལ་ཞུ་བ་སྟེ། དཔུང་འཇུག་སྔོན་དུ་ཡུལ་མི་རྒན་གཞོན་དག་ལྷན་དུ་འཛོམས་ཏེ་གླུ་ལེན་གར་འཁྲབ་བྱས། གར་མཁན་གྱི་ལུས་སུ་ཀོ་བ་དབྱིབས་གྲུ་བཞི་མ་ནར་མོ་990་ལྷག་གིས་གྲུབ་པའི་ཁྲབ་བཀླུབས་ཤིང་། ཁྲབ་ཐོག་ཏུ་བཀྲ་ཤིས་པའི་ཡིག་རིགས་དཔར་ཡོད་ལ། ཟངས་ཀྱི་སིལ་སྙན་དགུ་དྲིལ་གསུམ་གྱིས་གར་འདུག་པ་དང་། ལག་ཏུ་གྲི་མདུང་བཟུང་ནས་གྲོང་ཚོ་ནས་གླུ་ལེན་པ་དང་གར་འཁྲབ་བཞིན་དར་གྱི་ཐང་སྟོང་དུ་ཕྱིན་ཏེ། གཡས་སྐོར་གྱིས་སྐོར་བྲོ་འཁྲབ་པའི་གྲལ་དུ། གཞིས་སུ་ལྷག་པའི་བུད་མེད་ཚོའང་མཉམ་དུ་གར་ལ་རོལ་ཏེ་སྐྱེལ་མ་བྱས། རིགས་གཞན་ཞིག་ནི་སྔོན་དུ་འགྲོ་ཁུལ་གསོལ་སྔོན་བྱེད་པའི་བྲོ་ཡིན་ཏེ། སྔོན་དུ་འགྲོ་བའི་ནང་མི་ལ་གནོད་འཚེ་མེད་པ་དང་དངོས་ཟོག་ཕུན་སུམ་ཚོགས་པ་ཐོབ་ཕྱིར། མ་འགྲོ་སྔོན་ཁ་སྲིད་བརྡ་རུ་འཁྲབ་པ་དང་། བྲོ་དེ་རིགས་ཕེབས་སྐྱེལ་དང་བསང་མཆོད། སྔོན་རྒྱག་པ། རུ་མཆོད་བཅས་ལེའུ་བཞི་རུ་དབྱེ་ནས་འཁྲབ་ཀྱི་ཡོད། ཁྲོ་ཆུ་རྫོང་གི་ཁ་སི་ཏ་བུ་ཞེས་པའི་གནའ་བོའི་ཞབས་བྲོ་འདི་གི་སྐར་གྱི་དང་དེབ་རེ་རེའི་ཁྲོད་ནས། མི་ཚོས་རང་གི་ཕ་གཞིས་གཙང་མ་སྲུང་སྐྱོབ་བྱེད་པའི་ཆེད་དུ། གཅེས་པའི་ཚེ་སྲོག་ཕུལ་བའི་ཕ་མེས་ཡང་མེས་རྣམས་ལ་དྲན་གསོ་ཞུ་བའི་སེམས་ཀྱི་སྨོན་འདུན་མཚོན་པ་མ་ཟད། ཏང་གི་དགའ་སྐྱིད་འཚོ་བ་གཅེས་སུ་འཛིན་པའི་ཡིད་ཀྱི་སྤྲོ་སྣང་ཡང་མངོན་པ་རེད། ཡང་འབར་ཁམས་ལྟ་བུར་མཚོན་ན། ང་ཚོས་ག་ས་གང་ནས་གནའ་བོའི་གཟི་བྱིན་འོད་དུ་འཚེར་བའི་མཁར་རྫོང་གི་རྗེས་ཤུལ་དང་། རྣམ་པ་དང་ནང་དོན་ཕུན་སུམ་ཚོགས་པའི་ཡུལ་སྲོལ་གོམས་གཤིས་སོགས་ནི་ཤར་རྒྱལ་མོའི་རྒྱལ་ཁམས་ཀྱི་སྲོལ་ལུགས་དང་འབྲེལ་བ་ཡོད་པ་མ་ཟད། ད་རུང་འཚོ་བའི་ལམ་རྒྱགས་དང་མི་ཚེ་གི་སྡོང་གྲོགས་ལྟ་བུར་གྱུར་བའི་སྐར་གྱི་ཉམས་འགྱུར་ཞིག་གི་ཁྲོད་ནས། སྔར་བཞིན་མི་ལོ་1000་གི་སྔ་རོལ་གྱི་ངོ་མཚར་བའི་གསང་བ་ཞིག་མངོན་བཞིན་ཡོད་ཀི། གཤམ་ནས་ཡིན་ན་ང་ཚོས་ཁྱེད་ཅག་ལ་ཆར་ཆུ་འབུད་དུ་ཐོན་པའི་རྒྱལ་རོང་སྐོར་བྲོ་ཞིག་ངོ་སྤྲོད་བྱེད་རྒྱུ་ཡིན་པས། ཁྱེད་ཅག་གིས་མུ་མཐུད་དུ་གཟིགས་པར་དགའ་བསུ་ཞུ། སྐོར་བྲོ་ནི་མི་རྣམས་ཀྱིས་ལག་གདང་བྱས་ཤིང་སྐོར་བ་བརྒྱབ་ནས་འཁྲབ་སྟོན་བྱེད་པའི་གླུ་གར་ཞིག་ཡིན། སྐོར་བྲོའི་ཕ་ས་ལྟ་བུར་གྱུར་པའི་འབར་ཁམས་སྟེ། ཐུན་མོང་མ་ཡིན་པའི་རྒྱལ་རོང་སྐོར་བྲོ་ནི་བོད་མི་རིགས་ཀྱི་ཆེས་མིང་གྲགས་ཆེ་བའི་དམངས་ཁྲོད་བྲོ་གར་ཞིག་ཡིན་ལ། ཆུ་ཆེན་རྫོང་གི་མ་ཎི་སྐོར་བྲོ་དང་། དཀར་མཛེས། ཆབ་མདོ། ནག་ཆུ། བདེ་ཆེན་བཅས་ཀྱི་བོད་ཁུལ་གྱི་སྐོར་བྲོ་དང་བསྡུར་ན། རྒྱལ་རོང་སྐོར་བྲོ་ལ་རང་གི་མ་ལག་གྲུབ་ཡོད་ཅིང་། དེ་ལས་མཚོན་པའི་ཕོ་བྲང་གླུ་གར་རིག་གནས་ཀྱི་རྗེས་ཤུལ་བཅས་ཀྱིས་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མངོན་གསལ་ཞིག་གྲུབ་ཡོད་པ་མ་ཟད། མི་རིགས་གླུ་གར་གྱི་གཙུག་རྒྱན་ཞེས་པའི་མཚན་སྙན་ཡང་ཐོབ་ཡོད། བཤད་སྲོལ་ལ། མ་ཎི་སྐོར་བྲོའི་བྲོ་ཆེན་ཞེས་པ་དེ་ནི། སྔོན་ཆད་རྒྱལ་མོ་དགའ་བའི་ཆེད་དུ་འཁྲབ་སྟོན་བྱས་པ་ཞིག་ཡིན་ལ། བྲོ་ཆེན་འཁྲབ་འགོ་བརྩམས་མ་ཐག་འཁྲབ་མཁན་ཕོ་མོ་ཚང་མས་སྒོར་སྒོར་བྱས་ནས་ལག་གདང་སྦྲེལ་བ་དང་། ཐོག་མར་ཆང་མཆོད་བྱེད་སྲོལ་ལ། རྒན་རབས་པས་མཆོད་འབུལ་གྱི་འགོ་འཛིན་བྱེད། བུད་མེད་དཀར་སྣེ་འཁྲིད་མཁན་གྱིས་སྐྱེས་པ་དཀར་སྣེ་འཁྲིད་མཁན་ལ་ལག་རས་སྤྲད་སྐབས། སྐྱེས་པ་དེ་ཉིད་ཙོག་སྒུར་བྱས་ཤིང་ལག་མཐིལ་སྟེང་ལ་ཕྱོགས་ནས་ལག་རས་ལེན་དགོས་པ་དང་། གུས་ཕྱག་གསུམ་ཕུལ་རྗེས་བྲོ་ཆེན་དེ་དངོས་སུ་འགོ་བརྩམས་པ་རེད། རྔམ་བརྗིད་ལྡན་ཞིང་གར་ཉམས་ལ་འགྱུར་བ་ཆེ་བའི་སྐོར་བྲོ་འཁྲབ་སྟོན་བྱེད་སྐབས། ཕོ་མོ་དབྱེ་བ་དགར་ནས་ཕན་ཚུན་ལྡོག་པའི་ཕྱོགས་སུ་འགྲོ་བ་དང་། བར་སྐབས་ཀྱང་ངེས་ཅན་ཞིག་བཞག་ཡོད། འདི་ནི་གཙོ་བོ་བུད་མེད་ལ་བརྩི་བཀུར་ཞུ་བའི་དོན་རེད། གར་འཁྲབ་དུས་ཕོ་མོ་ཕྱོགས་ཁག་གཉིས་སུ་དབྱེ་ནས་གླུ་ལེན་རེས་བྱེད་ཅིང་། སྐྱེས་པའི་སྐད་གདངས་མཐོ་བ་དང་བུད་མེད་ཀྱི་སྐད་གདངས་ལ་སྙན་ཆ་ལྡན་པས། གླུ་སྐད་དེ་འགྱུར་ཁུག་ཆེ་ཞིང་སྙན་འཇེབས་ལྡན་པ་ཞིག་རེད། བུད་མེད་ཚོས་ཁ་དོག་སྣ་ཚོགས་བཀྲ་བའི་སྨད་གཡོགས་དང་། ཉི་ཟླ་ས་གཞི་དང་འབྲུ་རིགས་སྣ་ལྔའི་རི་མོ་འཁེལ་ཡོད་པའི་སྟོད་ཁེབས་གྱོན་ནས། གར་གྱི་སྒེག་ཉམས་སྣ་ཚོགས་སྟོན་བཞིན་པས་མི་རྣམས་ལ་སྨྲ་མི་ཤེས་པའི་མཛེས་ཉམས་ཤིག་བྱིན་ཡོད། འདི་ལ་མཚོན་ན། ཕུ་རུང་གཡུག་པ་དེ་ནི་མཛེས་ཉམས་སྟོན་པའི་གར་གྱི་ཉམས་ཤིག་ཡིན་པ་མ་ཟད། དེ་ལས་ཀྱང་རིག་གནས་ཀྱི་སྙིང་སྟོབས་དང་འདས་ཟིན་པའི་ལོ་རྒྱུས་ཤིག་བརྗོད་བཞིན་ཡོད། རང་ཉིད་དངོས་སུ་འཁྲབ་སྟོན་ལ་ཞུགས་པས། རང་དབང་མེད་པར་ང་ཚོའི་བློ་ངོར་སྐབས་དེར་རྒྱལ་མོ་གདོང་ལ་འཛུམ་མདངས་རྒྱས་ནས་བྲོ་གར་འདི་ལ་གཟིགས་པའི་ཉམས་འགྱུར་སྣང་ཡོང་ལ། རང་ཉིད་ཀྱི་སེམས་པའང་བག་ཆགས་པའི་མིག་ཟུར་དང་ལྷད་མེད་ཀྱི་གོམ་ཁ། རྣམ་པར་དག་པའི་ཚེ་སྲོག་གི་སྤྲོ་བ་འདི་ལ་རོལ་བར་བྱེད། དེ་འདྲའི་ཚོར་བ་ནི་ལོ་ངོ་སྟོང་གི་དུས་ཡུན་བརྒལ་ཞིང་རབ་ཏུ་འཚེར་བའི་ཉི་འོད་འོག་ན་གང་ས་གང་དུ་ཁྱབ་ཡོད། འདི་འདྲའི་འཆར་སྣང་བརྒལ་ནས་ང་ཚོའི་ལོ་རྒྱུས་སུ་བྱུང་བའི་རྒྱལ་མོ་ནོར་མ་འབུམ་མཚོའི་ཞུམ་པ་མེད་པའི་དཔའ་ཉམས་དེ་མཐོང་ཐུབ་ཅིང་། ཁོ་མོའི་དབང་སྒྱུར་སྐབས་ཀྱི་མངའ་ཁོངས་ལ་སྤྱི་ལེ་གྲུ་བཞི་མ་60000་ལྷག་ཡོད་པ་རེད། རྒྱལ་ཡོངས་རྒྱལ་ཁབ་18། འུ་དེ་མེ་ན་འོག་སིན་ད་སོ་མོ་མེ་ན་འོག་སིན་ད་ང་ཤི་གི་ནིས། ང་ཞེ་ས་ན་དབང་མོ་ག་ཙིས་ཀི་མི་འུན་ཅན་ཇི་ཤ་ཞིང་ཁམས་མེ་ན་འོ་དར་མི་ཀིར་ཀང་ཅི། ཁོ་ཐེ་ཏོ་པེ་ན་འོ་ཞེ་རྒྱལ་པོ་ན་འོ་ཀི་ཆན་ཅི། འུ་འཁོར་མང་ན་འོ་ཀང་ཁེ་ཡིན་སོ་མོ་ཤལ་ང་ཁུ་སུ་ཤུར་གུ་ཁྲོ་ཆུ་ལོང་པ་ཟངས་དཀར་སྟོད་སྨད་བར་གསུམ། པྲ་ར་དེ་མ་ན་འོག་སིན་དུ་ར་ང་པེ་ཀེ་མ་ར་མ་ཤི་ན། པྲ་མཛོར་གེ་ཤི་དི་འུ་དེ་འུ་ཞིང་ཁམས་མེ་ན་འོག་སིན་མི་འཇའ་མ་ན་འོག་དེ་མི་ཀིར་ཀང་ཀི་ནི་སི་དེ་མེ་ན་འོག་སིན་དུ་ར་ཞིང་ཁམས་དེ་མེན་གི་ནས་ཀི་ཡམ་ནོ། འུ་ཡོན་ཅན་ན་འོག་ཤུ་པྲ་དེ་གུ་རུ་དེ་གེ་སིས་མི་ཀི་པ་དེ་གེ་སིས་ཀི་མི་ཀི་ཙི་གི་འདོ་ན་འོག་ཤུ་པྲ་རི་ངོམ་ཐེག་ཨ་པ་ཀི་ཁྱན་ཆི་པྲ་སིས་པེ་ན་འོག་ཤི་ད་རོ་དེ་ད་ཞེ་དེ་སིས་པེ་ཀི་ཁྱ་གི་ནི་ཤི་དེ་ན་ངོ་ཅི་ནོ། ཁོ་ཅོག་པོ་མེ་ན་འོག་ཐ། ཞིང་ཁམས་དེ་མེན་གི་གི་ཏེ་ཅི་ན་འོ་ཞེ་ན་ངོ་ནོ། དུས་དེང་སང་ཡིན་ནའང་། ང་ཚོས་སྔར་བཞིན་དགུང་སྔོན་གནམ་ལ་གཡོ་བའི་དར་ལྕོག་དང་། དགོན་པའི་ལྡེབས་རིས་བཅས་ལས། དམུ་རྡོ་སྐུ་བླའི་མཆོད་འབུལ་གྱི་གནས་ཚུལ་དེ་འཚོལ་སྙེག་བྱེད་ཐུབ་ལ།